ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་ནང་ལོགས་གནས་ཚུལ་ཐོན་པ་ལ་ལྟ་བའི་གནས་ཚུལ་དམིགས་བསལ་ཛ་དྲག་ར་གཅིག་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལ་ནི་ཀྱི་ཆི་ཟེར་གི་ལྐོག་གསོད་གཏོང་རྒྱུ་གི་དམིགས་བསལ་གྱི་དོན་རྐྱེན་དེ་འདྲས་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་གཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་19ཁ་སང་དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དེ་ད་ལྟ་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གྲོང་ཁྱེར་ཕློ་རི་ཌ་ལོ་ཡ་འདིའི་ནང་ལོགས་ནས་ཨ་ནི་ཁོ་ཕར་ཝ་ཤིང་ཊོན་ཌི་སི་ལོ་ཡ་དེའི་ནང་ལོགས་ནས་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཕར་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་འདྲའི་སླེབས་འོང་དུས་ཁོ་ཨ་ནི་ཅིག་དེ་ནང་ལས་ད་ལྟ་ཕློ་རི་ཌ་ཟེར་ཡ་འདི་ནང་ལོགས་ཡོད་པའི་གི་གནམ་ཐང་ཅིག་འདུག་བ། གནམ་ཐང་དེ་གི་མིང་ལ་འདི་ལབ་འདུག Palm Beach International Airport ལོ་ཡ་འདི་གི་ཐོག་ལ་ཁོ་རང་ད་ཚུར་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ཁོ་རང་ལ་ཅིག་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཡག་གི་ཉེན་ཁ་ཡོད་པའི་གི་དེ་འདྲ་གི་ཨ་མི་རི་ཀ་གི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ཉེན་རྟོག་པ་ཟེར་ན་མི་འདུག་ཁོང་ཚོ་གིས་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་སླེབས་ནས་བཟུང་ལྐོག་གསོད། སྲིད་འཛིན་སླེབས་ནས་བཟུང་མ་རེད། ད་སྲིད་འཛིན་ད་ཁོ་རང་གི་འོས་བསྡུ་འགྲོ་བའི་སྐབས་སུ་ཡིན་ན་རེད། ད་སྲིད་འཛིན་གྱི་ཁོ་རང་འོས་ཐོབ་ཚར་བའི་གི་རྗེས་ཀྱི་ད་ཅིག་དམིགས་བསལ་གྱི་ཐོག་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ད་རེས་དེ་འདྲ་ཡིན་ན་ད་ཁོ་རང་ལ་དོན་རྐྱེན་བྱུང་རྒྱུ་དེ་ཐེངས་མ་གསུམ་པ་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ཐེངས་མ་གཉིས་འདྲ་ཡིན་ན་དེ་སྔོན་2024ལོ་སོང་བའི་ཅིག་ཕྱི་ཟླ་དྲུག་པ་ནང་དང་ཨ་ནི་སྐབས་དེ་དུས་ཁོ་རང་གི་རྣ་ཤོག་ཅིག་ལོགས་ལ་མེ་མདའ་རྩིས་ཟེར་ཅིག་མདེའུ་རྩིས་ཟེར་ཅིག་འཁེལ་བའི་གི་དེ་འདྲ་གི་གནས་ཚུལ་ཆགས་མ་སོང་། གཉིས་པ་དེ་འདྲ་ཡིན་ན་2024གི་ཕྱི་ཟླ་དགུ་པ་ནང་ལོགས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྐོག་གསོད་གཏོང་མཁན་གྱི་མི་དེ་གཉིས་ཀ་དེ་སྔོན་གྱི་དམིགས་བསལ་གྱི་རྩད་གཅོད་ཐོག་ནས་འཛིན་བཟུང་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཡོད་ནས་གཞན་པ་དེ་ཕལ་ཆེར་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོ་ལྐོག་གསོད་དོན་རྐྱེན་བྱུང་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཐེངས་མ་གསུམ་པ་དེ་ཡིན་པ་མ་ཟད་པའི་གི་ཁོ་རང་སྲིད་འཛིན་ཆགས་ནས་བཟུང་མངོན་གསལ་དོད་ཤོས་ཀྱི་ད་ལྐོག་གསོད་གཏོང་རྒྱུ་གི་གནད་དོན་ཐོག་མ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་གི་བདེ་སྲུང་གི་དམིགས་བསལ་གྱི་ཞབས་ཞུ་ལྷན་ཁང་ཟེར་ན་འགྲིག་གི་མི་འདྲ་བ། Security Service ལོ་ཡ། ད་དེ་གཙོ་བོ་དེ་ཨ་མི་རི་ཀ་ནང་ལོགས་ནས་ད་ལྟ་ཁོ་རང་ཚོ་གི་ནང་ལོགས་ཀྱི་བདེ་སྲུང་དང་དམིགས་བསལ་གྱི་ཆི་ཟེར་གི་རེད་གོ་གསང་བའི་དང་འབྲེལ་བའི་ཐོག་ནས་ཡོང་ད་གནད་དོན་ཡོངས་གྲགས་དེ་སྟངས་འཛིན་བྱེད་མཁན་གཙོ་བོ་དེ་FBI ལོ་ཡ་དེ་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཆི་ཟེར་གི་རེད་གོ་ཅིག་གཙོ་འཛིན་ཟེར་ན་རེད། ངེས་སྟོན་པ། ཨ་ནི་ཁོ་རང་གི་མི་ཁུངས་དེ་ཕལ་ཆེར་རྒྱ་གར་ཡིན་པ་འདྲ་ཅིག་རེད་འདུག་བ། ཁེ་ཤི་པ་ཊེལ་ལབ་འདུག་ཁོ་རང་གིས་ཨ་ནི་ཅིག་ད་རེས་ཀྱི་ཌོ་ནལ་ཊམ་ལ་ད་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་དེ་འདྲ་ཅིག་བྱུང་ཡོད་པ། དོན་རྐྱེན་བྱུང་ཡོད་པ་ཟེར་ན་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་བཏིང་ཡག་གི་གནད་དོན་དེ་འདྲ་ཅིག་ཁོ་རང་ཚོ་གིས་ཤེས་རྟོགས་བྱུང་ཡོད་པ་དེ་དངོས་གནས་ཡིན་པ་ཨ་ནི་ཅིག་ར་སྤྲོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཞིབ་ཕྲ་གི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་གནམ་གྲུ་ཕར་རྒྱུག་ས་གི་ས་ཆ་དེ་ནས་ཕར་བརྩིས་པ་ཡིན་ན་ཨ་ནི་ཆི་ཟེར་གི་གོ་ཡར་ཌི་ལོ་ནས་ད་ཚད་འཇལ་ས་ཅིག་ཡོད་རེད་བ། དེ་འདྲ་200ཙམ་གི་ས་མཚམས་ལ་ཡོད་པའི་གི་ཤིང་སྡོང་ཅིག་གི་ཐོག་ལ་ཨ་ནི་འཇོམ་མདའ་རྒྱག་ཡ་ཅིག་ཡོད་རེད་བ། སི་ནའི་པར་ལོ་ཡ། ད་དེ་འདྲ་གི་རྒྱབ་ས་གི་ནི་ཁང་པ་དེ་འདྲ་བཟོས་ནས་ཁོ་རང་ཚོ་གི་དེ་འདྲ་གི་ཨ་ནི་མངོན་འགྱུར་བྱུང་ཡོད་དུས། འདི་ཡིན་ན་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་གི་གྲ་སྒྲིག་བྱས་པའི་གི་དེ་འདྲ་གི་ནི་ཆི་ཟེར་གི་རེད་གོ་ཅིག་ས་ཆ་ཟེར་ན་མི་འདུག་ཁོ་རང་ཚོ་གིས་དེ་འདྲ་ཅིག་བཟོས་ཡོད་པ་ལ་ཨ་ནི་ཅིག་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནི་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་གནམ་ཐང་ད་ལྟ་Palm Beach ལོ་ཡ་གནམ་ཐང་འདི་གི་AF1་zone ལོ་ཡ་དེ་འདྲ་ཅིག་འདུག་དེའི་གི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནི་ཁོ་རང་ཚོ་གི་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ཨ་ནི་དེ་ནི་ཆི་ཟེར་གི་རེད་གོ་ད་འཇོམ་མདའ་རྒྱག་མཁན་གི་ད་རྒྱག་ས་གི་ས་ཆ་ཁོ་ག་རེ་བཟོས་ཡོད་མེད་འདི་རྙེད་པ་ཙམ་རེད་མ་གཏོགས་པའི་གི་ཨ་ནི་ཅིག་གཞན་དེ་ནི་མཚོན་ཆ་རྙེད་སོན་བྱུང་བ་དང་དེ་བཞིན་གྱི་མི་སྒེར་དེ་འདྲའི་དོགས་པ་བྱུང་ནས་འདི་འཛིན་བཟུང་བྱེད་རྒྱུ་ཐུབ་རྒྱུ་དེ་འདྲ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ད་ལྟ་ཆི་ཟེར་གི་རེད་གོ་ཅིག་སྲིད་འཛིན་ལྐོག་གསོད་གཏོང་རྒྱུ་གནད་དོན་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅིག་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ན་ཆེས་གནད་འགག་ཆེ་ཤོས་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་ཧ་ལས་པ་གི་ཛ་དྲག་གནད་དོན་ཆེན་པོ་ཅིག་ལ་ངོས་འཛིན་བྱས་པའི་གི་ཐོག་ནས་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ག་ས་གང་ལ་ཅིག་གསང་བའི་ཉུལ་མ་གཏོང་རྒྱུ་རེད། དེ་ནས་ཞིབ་འཇུག་བྱེད་རྒྱུ་རེད། དེ་འདྲ་གི་ཞིབ་འཇུག་འོག་ལ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་དེ་ཅིག་ཧང་སང་དགོས་ཡ་དེ་འདྲ་གི་ཨེ་རེད་ཟེར་ན་གང་ཡང་ཅིག་ཆགས་ཡོད་མ། ཨ་མི་རི་ཀ་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་སྲིད་འཛིན་མང་པོ་ཅིག་ལྐོག་གསོད་གཏོང་བའི་གི་དེ་འདྲ་གི་དོན་རྐྱེན་མང་པོ་ཡོད་ནི་ལ་མ་རེད། ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་16པ་དང་ཡང་ན་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ནས་ཁོ་ཚོ་རང་བཙན་ཐོབ་ནས་བཟུང་ཆེས་སྐད་གྲགས་ཆེ་ཤོས་དང་བྱས་རྗེས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ཨ་མི་རི་ཀ་གི་སྲིད་འཛིན་ ཨབ་ར་ཧམ་ལིན་ཁོན་ལབ་ཡ་འདི་རེད་བ། དེའི་གི་ད་ཨ་མི་རི་ཀ་ནང་ལོགས་ལ་དམིགས་བསལ་གྱི་མི་རིགས་དཀར་ནག་དང་དེ་འདྲ་གི་ཐོག་ནས་རེད། དེ་བཞིན་གྱི་ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་ད་ཅིག་བྲན་གཡོག་ལམ་ལུགས་ཀྱི་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཆེན་པོ་ཡོད་དེ། འདི་ཚོ་ཚང་མ་རྩ་མེད་བཟོས་པ་མ་རེད། བཟོས་པ་མ་ཟད་ཨ་མི་རི་ཀ་གི་ནང་ལོགས་ལ་ནང་འཁྲུག་བརྒྱབ་པའི་སྐབས་སུ་ལ་ཨ་ནི་ཅིག་ལྷོ་དང་བྱང་གཉིས་བར་དུ་སྤྲང་མོ་འཁྲུག་བསྡད་དུས་དེ་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བར་འདུམ་ཆེན་པོ་བྱས་ནས་ཅིག་གཅིག་གྱུར་བཟོ་ཐུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་བྱས་རྗེས་ཧ་ཅང་གི་ཆེན་པོ་ཡོད་མཁན་གི་མི་གཅིག་རེད་བ། དེ་འདྲ་ཡིན་ན་ཨ་ནི་ཅིག་སྐེ་ལ་མེ་མདའ་བརྒྱབ་ནས་ལྐོག་གསོད་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡང་ཨ་ནི་ཅིག་ཁོང་ཚོ་གི་ནང་འཁྲུག་དེ་མཇུག་སྒྲིལ་ཚར་ཙམ་དེ་ནང་ལ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་དེ་བཞིན་གི་ཨ་མི་རི་ཀ་གི་སྲིད་འཛིན་མང་པོ་ཞིག་ལྐོག་གསོད་གཏོང་ཡོད་པའི་གི་དེ་འདྲ་གི་དུས་ཚོད་ཡོད་དེ་ལས་རེད། དེ་ནི་ཚང་མ་ད་ལྟ་ཌོ་ནལ་ཊམ་ཕུ་ལྐོག་གསོད་གཏོང་རྒྱུ་དེ་ཅིག་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཞིག་ཟེར་གི་རེད་བ། འདི་ཧང་སང་དགོས་ཡ་དེ་འདྲ་གང་ཡང་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོ་ཉེན་ཁ་ཆེ་ཡོད་རེད་ཟེར་ན་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ལ་ཅིག་ལོ་རྒྱུས་ནང་ལོགས་ལ་དེ་འདྲ་གི་སྲིད་འཛིན་ལྐོག་གསོད་གཏོང་རྒྱུ་གི་ད་དོན་རྐྱེན་མང་པོ་ཅིག་ཡོད་པ་དང་། ལོ་རྒྱུས་མང་པོ་ཅིག་ཡོད་ཚར་དུས་ཨ་ནི་ཅིག་ཌོ་ནལ་ཊམ་ཕུ་ཁོ་རང་ལྐོག་གསོད་གཏོང་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡོད་བསྡད་པ་ཅིག་ཁོ་ཅི་རེད་ཟེར་ན་དེ་དེ་འདྲ་བྱེད་ཡ་དེ་རྒྱལ་ཁབ་ནང་ལོགས་ལ་འགྲོ་ལུགས་འདྲ་ཅིག་དེ་འདྲ་གི་རང་བཞིན་ཆགས་བསྡད་ཡོད་རེད་བ། ད་གང་ལྟར་ཁོ་རང་ཚོ་དམངས་གཙོ་ཡིན་པ་ཡིན་ན་ཀྱང་ཨ་ནི་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཡིན་ན་ད་དེ་བཞག་ཟེར་ན་མི་འདུག་ད་ཅིག་ཁོ་རང་གི་བྱ་བ་བྱེད་སྟངས་མང་པོ་ཅིག་ལ་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་ནང་ལོགས་ལ་ཧ་ལས་པ་གི་ཅིག་མི་དགའ་བའི་གི་རྣམ་པ་ཇེ་ཆེར་འགྲོ་རྒྱུ་དང་ངོ་རྒོལ་ལས་འགུལ་ད་ཁ་སང་ཁ་ཉིན་མོ་ཙམ་ཡིན་བསམ་བྱུང་མི་ས་ཡ་7་མ་ཟིན་ཟིན་གི་ངོ་རྒོལ་བྱེད་རྒྱུ་གི་ལས་འགུལ་དེ་འདྲ་སྤེལ་ཡོང་གི་འདུག་བ། དེ་ཚོ་ཚང་མ་ཅི་རེད་ཟེར་ན་ཁོ་གི་ད་ལྟ་སྲིད་ཇུས་འཛིན་སྟངས་དང་དེ་ཚོ་ཚང་མ་ལ་དགག་པ་རྒྱག་བསྡད་ཡོད་རེད་བ། དེ་ཡིན་ཙང་མ་ད་མང་པོ་ཅིག་གིས་བསམ་བློ་གཏོང་ཤུགས་དེ་ཌོ་ནལ་ཊམ་ཕུ་གི་བྱེད་རྒྱུ་དེ་ཨ་མི་རི་ཀ་ལ་གནོད་རྒྱུ་མ་གཏོགས་ཕན་རྒྱུ་གི་ལས་ཀ་བྱེད་གི་མི་འདུག་ཟེར་མཁན་གི་དེ་འདྲ་གི་མང་པོ་ཡོད་རེད་བ། ད་དེ་ཚོ་གི་ཨ་ནི་ཅིག་དེ་འདྲ་མ་གཏོགས་བསམ་བློ་མ་འཁོར་ཚར་དུས་ཨ་ནི་ཁོ་རང་ཚོ་གི་བསམ་རྒྱུ་དེ་ཨ་མི་རི་ཀ་ལ་ཕན་ཐོགས་ཡ་ཅིག་ཡིན་བསམ་ན་ཁོ་ཌོ་ནལ་ཊམ་ཕུ་བསད་རྒྱུ་ལས་ཡིན་ཉིན་ཐེ་ཚོམ་ཆེ་ཡོད་མ་རེད་བ། ཁོ་ད་ང་ཚོ་གི་ནམ་རྒྱུན་བཤད་རྒྱུ་མི་གཅིག་བསད་ནས་མི་མང་པོ་ཅིག་སྲོག་སྐྱོབ་རྒྱུ་ཟེར་དེ་ཡང་དགེ་བ་གཅིག་གི་ཐོག་ལ་ངོས་འཛིན་བྱེད་ཆོག་རྒྱུ་གི་དེ་འདྲ་གི་གནད་དོན་ཡོད་པའི་གི་ལྟ་ཚུལ་འཛིན་མཁན་མང་པོ་ཡོད་དེ་དུས་ད་དེ་འདྲ་གི་ཐོག་ནས་ཁོ་རང་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་མི་སྲིད་པ་མི་འདུག་དེ་དང་འབྲེལ་བའི་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་གསང་བའི་ལས་ཁུངས་གཙོས་པའི་གི་ཁོ་རང་ཚོ་གི་བདེ་སྲུང་གི་ཐོག་ནས་ཧ་ལས་པ་གི་དམ་དྲག་ཆེན་པོ་དང་ད་ཅིག་དེ་འདྲ་གི་ལྟ་སྲུང་བྱེད་རྒྱུ་གནད་དོན་དེ་འདྲ་ཅིག་ཆགས་བཞིན་པའི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།